ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་ད་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་འདུག་བ་ཞེས་ཀྱི་ཟེར་ཙམ་པ། ད་ད་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལྟར་ན། ཨ་མི་རི་ཀ་གི་ངོས་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཐོག་ལ་དམིགས་བསལ་གྱི་ད་ཉེས་ཆད་ཆེན་པོ་བཀལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་གི་ཡིན། ད་དེ་རིང་ཕྱི་ཟླ་དང་པོ་གི་ཚེས་པ་2་2026་ཉིན་མོ་འདི་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ལྟར་ཨ་མི་རི་ཀ་གི་ངོས་ནས་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཐོག་ལ་རྒྱལ་སྤྱི་གི་ཉེས་ཆད་ཆེན་པོ་བཀལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དེ་འདྲ་ཡིན་ན་གཙོ་བོ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འོག་ལ་ཡོད་པའི་གི་རྒྱ་ནག་གི་ཁེ་ལས་ཁང་བཞི་དང་། དེ་བཞིན་གྱི་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་འབྲེལ་བའི་གི་སྣུམ་དང་འབྲེལ་བའི་གི་ཚོང་འབྲེལ་བྱེད་བསྡད་པའི་གི་ད་ལྟ་ཝེ་ནེ་ཛུ་ཝེ་ལ་ཟེར་ཡ་འདིའི་གི་སྣུམ་འདྲེན་གྲུ་གཟིངས་དེ་འདྲ་བཞི་ལ་ཨ་ནི་ཅིག་རྒྱལ་སྤྱི་གི་ཆད་པ་བརྒྱབ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད་འདུག་དེ་ཡིན་དུས་ཙམ་པ་ད། ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འོག་ལ་ཡོད་པའི་གི་རྒྱ་ནག་གི་ཁེ་ལས་ཁང་བཞི་དེ་ཡིན་ན་ཨ་ནི་ཅིག་ཧོང་ཀོང་དང་། དེ་བཞིན་གྱི་རྒྱ་ནག་གི་སྐམ་ས་ནང་ལོགས་ཡོད་པའི་གི་དམིགས་བསལ་གྱི་ཁེ་ལས་ཁང་བཞི་ཟེར་གི་རེད་པ། དེ་འདྲ་ཅིག་ཆགས་བསྡད་ཤག་དཔེ་འདྲ་ཆ་བཞག་ན་རྒྱ་ནག་སྐམ་ས་ནང་ཡོད་པའི་གི་ཀྲེ་ཅང་ལབ་ཡ་འདིའི་ནང་ལོགས་ཡོད་པའི་གི་ཨ་ནི་ད་ལྟ་ཁོ་རང་ཚོ་གི་ཁེ་ལས་ཁང་འདི་འདྲ་ཟེར་ཡ་ཅིག་འདུག་ཁོ་ནི་ཡོ་ལ་LTD ལབ་ཡ་དེ་འདྲ་ཅིག་དང་། ཨ་ནི་ཅིག་ཧོང་ཀོང་ནང་ལོགས་ལ་ཡོད་པའི་གི་ Aris Global Investment LTD ལབ་ཡ་དེ་འདྲ་ཅིག་ཡོད་ས་རེད། འོ་དེ་གཉིས་དང་ཨ་ནི་གཞན་པ་ད་ལྟ་གི་ Caribbean Metal Corporation ལབ་ཡ་དེ་འདྲ་ཅིག་འདུག་དེ་བཞིན་གྱི་ཁེ་ལས་གཞན་པ་ཅིག་འདྲ་དེ་འདྲ་ཡིན་ན་ཨ་ནི་ཝིན་ཁིན་འདི་རེད་ཤག International LTD ལབ་ཡ། ད་དེ་བཞི་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ནི་ཁེ་ལས་ཁང་བཞི་ཡིན་པ། ཨ་ནི་དེ་བཞི་ལ་ཨ་མི་རི་ཀ་གིས་རྒྱལ་སྤྱི་གི་ཆད་པ་བརྒྱབ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་ལས་ནི་གོང་ཞུས་ལྟར་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ད་ལྟ་ཝེ་ནེ་ཛུ་ཝེ་ལ་གཉིས་བར་ལ་ཚོང་འབྲེལ་ཆེན་པོ་ཡོད་བསྡད་དུས་སྣུམ་གི། དེའི་གི་ཐོག་ནས་ནི་ཁོ་རང་ཚོ་གི་ཝེ་ནེ་ཛུ་ཝེ་ལ་གི་ཚོང་འབྲེལ་དེ་འདྲ་དང་འབྲེལ་བའི་གི་སྣུམ་གི་གྲུ་གཟིངས། ད་སྣུམ་སྐྱེལ་འདྲེན་བྱེད་ཀྱི་གྲུ་གཟིངས་ཟེར་གི་རེད་པ། དེ་འདྲ་བཞི་ལ་ཨ་ནི་ཅིག་དམིགས་བསལ་གྱི་རྒྱལ་སྤྱི་གི་ཆད་པ་བརྒྱབ་ཡོད་པ་ཟེར་གི་རེད་པ། དེ་འདྲ་རེད་དེ། ད་ཆད་པ་བརྒྱབ་ཡོད་པ་ཟེར་ཡོང་དུས་ཙམ་པ་ཁེ་ལས་ཁག་དེ་ཚོ་གི་དམིགས་བསལ་གྱི་ཨ་མི་རི་ཀ་ནང་ལོགས་ད་ཁོ་རང་ཚོ་གི་ཅིག་ཡན་ལག་དེ་འདྲ་ཡོད་ན་དེ་ཚོ་ད་རང་དབང་གི་ཐོག་ནས་ཚོང་བྱེད་མི་ཆོག་ཡ་བཀག་སྡོམ་བྱེད་རྒྱུ། དེ་བཞིན་གྱི་དེ་ཚོ་གི་ད་ཐོན་སྐྱེད་དེ་ཚོ་ཡིན་ན་ཨ་མི་རི་ཀ་ནང་ལོགས་ལ་མི་ཉོ་རྒྱུ་བཀག་སྡོམ་བྱེད་རྒྱུ་ཟེར་གི་རེད་པ། ད་གང་ལྟར་དེ་འདྲ་དང་འབྲེལ་བའི་ཐོག་ནས་ཆགས་བསྡད་པ་ཟེར་གི་རེད་པ། དེ་འདྲ་རེད་དེ། ཆ་སྣུམ་དེ་ཚོ་ཡིན་ན་ནི་གྲུ་གཟིངས་དེ་ཚོ་ཕར་མ་གཏོང་བཀག་སྡོམ་བྱེད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད་འདུག་དེ་ཡིན་ཙམ་པ་ད་རེས་ད་ཐད་ཀར་ཨ་མི་རི་ཀ་གི་ངོས་ནས་དེ་འདྲའི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཁེ་ལས་ཁང་བཞི་དང་ཨ་ནི་ཅིག་སྣུམ་གི་དེ་འདྲ་གི་འབྲེལ་བ་ཡོད་རྒྱུ་ཐད་ཀར་ཨ་ནི་ཅིག་རྒྱལ་སྤྱི་གི་ཆད་པ་རྒྱབ་རྒྱུ་དེ་འདྲ་ཡིན་ན་ཐོག་མའི་གི་གྲས་ཅིག་ཟེར་གི་རེད་པ། གང་ལྟར་དེ་འདྲ་ཡིན་པ་ཤེས་བསྡད་པ་དེ་འདྲ་ཅིག་ཆགས་བསྡད་པ་རེད་འདུག་དེ་ཡིན་ཙམ་པ་ད་དེའི་གི་རྒྱབ་ལོགས་ལ་གནས་ཚུལ་ག་རེ་ཡོད་རེད་ཟེར་གྱི་ཡོད་རེད་པ། དེ་འདྲ་གི་ཅིག་ཨ་མི་རི་ཀ་གི་ངོས་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཐོག་ལ་ད་རྒྱལ་སྤྱི་གི་ཆད་པ་དེ་འདྲ་རྒྱག་དགོས་ཡ་གི་རྒྱུ་མཚན་རྒྱབ་ལྗོངས་ཅི་རེད་ཟེར་དུས་ཙམ་པ། དེ་གཅིག་འདྲ་དེ་ཡིན་ན་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཝེ་ནེ་ཛུ་ཝེ་ལ་དང་ཚོང་འབྲེལ་བྱེད་ཡ་དེའི་གི་ཐོག་ནས་བཤད་ན་དམིགས་བསལ་གྱི་སྣུམ་དེ་འདྲས་ད་ཝེ་ནེ་ཛུ་ཝེ་ལ་གི་འཛམ་གླིང་གི་རྒྱལ་ཁབ་མང་པོ་ནང་ལོགས་ལ་སྐྱེལ་འདྲེན་བྱེད་ཀྱི་ཡོད་པ། ལྷག་པར་དུ་ཨེ་ཤེ་ཡ་གི་རྒྱལ་ཁབ་ནང་ལོགས་ནས་ད་སྣུམ་ཕྱིར་འདྲེན་བྱེད་ས་ཆེ་ཤོས་དེ་འདྲ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཡིན་པ་བཤད་བསྡད་ཀྱི་འདུག་ཨ་ནི་ཁོ་རང་ཚོ་གི་སྣུམ་ཕྱིར་འདྲེན་གྱི་ཐོག་ནས་ཡོང་འབབ་ཐོག་ནས་བཤད་པ་ཡིན་ན་ཝེ་ནེ་ཛུ་ཝེ་ལ་རྒྱལ་ཁབ་དེ་ལ་ཡོང་འབབ་སྣུམ་གྱི་སྤྱི་ཡོངས་ནས་བརྒྱ་ཆ་95་ཙམ་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་རྩ་ནས་ཡོང་གི་ཡོད་པ་ཟེར་གི་རེད་པ། ད་གང་ལྟར་དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་པ། དེ་གཅིག་རེད་དེ་ཤག་དེ་འདྲ་ཡིན་ན་ཝེ་ནེ་ཛུ་ཝེ་ལ་དང་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་དེ་ཨ་ནི་ཅིག་མཐུན་ཕྱོགས་ཀྱི་རྒྱལ་ཁབ་ཡིན་པ། ཨ་ནི་ཝེ་ནེ་ཛུ་ཝེ་ལ་དང་ད་ལྟ་ཨ་མི་རི་ཀ་གཉིས་ཡིན་ན་ཧ་ལས་པ་གི་ཉེན་ཁ་ཆེ་བའི་གི་གནས་སྟངས་ནང་ལོགས་འགྲོ་བཞིན་པ། ཨ་ནི་ཅིག་ཁོང་ཚོ་གི་ཡིན་ན་སྣུམ་དེ་ཚོ་ལ་བཀག་སྡོམ་ཆེན་པོ་བྱེད་རྒྱུ། ད་གང་ལྟར་རྒྱུ་མཚན་དེ་འདྲ་གི་ཐོག་ནས་རེད་བསྡད་པ་ཟེར་གི་རེད་པ། དེ་འདྲ་ཡིན་ན་གཙོ་བོ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་འབྲེལ་བསྡད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རྒྱ་ནག་ལ་ཨ་ནི་ཅིག་ཨ་མི་རི་ཀ་གིས་ད་ཉེས་ཆད་རྒྱག་པ་དེ་འདྲ་གི་རྒྱུ་མཚན་རེད་འདུག་དེ་གཉིས་པ་དེ་འདྲ་ཡིན་ན་ག་རེ་རེད་འདུག་ཟེར་ཙམ་པ། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཉེ་བའི་ཉི་མ་ཁ་ཤས་སྔོན་ལ་ཨ་མི་རི་ཀ་གི་ཁེ་ལས་ཁང་20་ཙམ་ཅིག་དང་ཨ་ནི་མི་སྒེར་10་ཐམ་པ་ལ་ཨ་ནི་ཅིག་དམིགས་བསལ་གྱི་ཁོ་རང་ཚོ་གི་ཆད་པ་རྒྱག་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་རྒྱབ་ཞིག་དེ་ཡིན་ཙམ་པ་ད་དེ་ལ་ཨ་མི་རི་ཀ་གི་ངོས་ནས་དམིགས་བསལ་གྱི་དགྲ་ལན་ཟེར་ན་མི་འདུག་ལན་འདེབས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་གི་ཚུལ་དུ་ད་རེས་ཁོ་རང་ཚོ་གི་ཨ་ནི་ཅིག་རྒྱལ་སྤྱི་གི་ཆད་པ་དེ་འདྲ་རྒྱབ་པ་ཟེར་གི་རེད་པ། གནས་ཚུལ་ཅིག་ཐོན་བསྡད་རེད་ཤག་དེ་དང་མཉམ་དུ་གཞན་པ་གཅིག་དེ་ག་རེ་རེད་ཟེར་ཙམ་པ། ད་ད་ལྟ་ཡིན་ན་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ ཨ་མི་རི་ཀ་གཉིས་བར་ལ་ལྷག་པར་དུ་ཚོང་དོན་དང་འབྲེལ་བའི་ཐོག་ནས་འགྲན་བསྡུར་དང་ཡང་ན་ཁོང་གཉིས་བར་སྒོ་ཁྲལ་དེ་དེ་འདྲ་གི་རྒྱག་ཡག་གི་ཐོག་ནས་ཧ་ཅང་གི་རྙོག་དྲ་ཚ་བོ། དེ་འདྲ་གི་གནད་དོན་ཅིག་རེད་འདུག་དུས། ད་དེའི་གི་ཁྲོད་ནས་རང་བཞིན་གྱི་ཁ་གཏད་བཅག་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་གཅིག་གིས་གཅིག་ལ་ཁ་གཏད་བཅག་རྒྱུ་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ཨ་མི་རི་ཀ་གིས་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཐོག་ལ་ཨ་ནི་ད་རེས་ཀྱི་ཆད་པ་དེ་བརྒྱབ་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཆགས་བསྡད་ཤག་དེ་འདྲ་གི་ད་དམིགས་བསལ་གྱི་རྒྱལ་སྤྱི་གི་ཆད་པ་དེ་ཨ་མི་རི་ཀ་གིས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཐོག་ལ་ཐད་ཀར་བརྒྱབ་འོང་དུས་ཨ་ནི་ད་ལྟ་ཡིན་ན་ད་ཁོ་གཉིས་བར་གྱི་གནས་སྟངས་དེ་འདྲ་ཡིན་ན། ཀྱི་ད་ཛ་དྲག་ཆེ་ཆེ་འགྲོ་གི་ཡོད་པ་གཅིག་དེ་ཁོ་གཉིས་བར་ལ་ཀྱི་དམིགས་བསལ་གྱི་ཚོང་དོན་དང་འབྲེལ་བའི་གི་རྙོག་དྲ་ཟེར་ན་མི་འདུག་རྩོད་གཞི་དེ་འདྲ་ཅིག་ཡོད་ནི་རེད། གཉིས་ནས་ཝེ་ནེ་ཛུ་ལ་ཟེར་འདི་དང་འབྲེལ་བའི་གི་ཐོག་ནས་ཨ་ནི་རང་བཞིན་གྱི་འགལ་ཟླ་ཆགས་རྒྱུ། དེ་ཙམ་པ་ད་རེས་ཀྱི་ཨ་མི་རི་ཀ་གིས་ད་ཉེས་ཆད་རྒྱབ་རྒྱུ་དེ་ཚོ་ཡིན་ན་འཇོག་སྦྱོང་དེ་འདྲ་ཅིག་དེ་དེ་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ལན་འདེབས་ཅི་བྱས་འདུག་ཟེར་ཙམ་པ་དེ་འདྲ་ཡིན་ན་ཨ་ནི་ཅིག་ཆི་ཟེར་གི་རེད་གོ་ཅིག་ཨ་མི་རི་ཀ་གིས་ཅིག་རྒྱལ་སྤྱི་གི་ཁྲིམས་དང་འགལ་བའི་གི་ལས་ཀ་ཡིན་ཚུལ། དེ་བཞིན་གྱི་ཨ་ནི་ཁོ་རང་ཚོ་གི་དབང་ཡོད་དང་ཡང་ན་གཞན་ལ་ཐུབ་ཚོད་གཏོང་བའི་གི་བྱ་སྤྱོད་ཅིག་མ་གཏོགས་གཞན་གང་ཡང་མིན་ཚུལ་གྱི་དེ་འདྲ་གི་དགག་པ་སྐྱོན་བརྗོད་བྱས་ཡོད་པའི་གི་གནས་ཚུལ་རེད་འདུག་སྟེ། ཡིན་པ་ཡིན་ནའི་ད་དེ་ལ་ཨ་མི་རི་ཀ་གི་ཐོག་ནས་མ་ལྟོས་པ་ཨ་ནི་ཅིག་ཐད་ཀར་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་རང་གི་ཁེ་ལས་ཁག་བཞི་དང་ཁོང་ཚོ་དང་འབྲེལ་བའི་གི་ཚོང་འབྲེལ་གྱི་སྣུམ་གྱི་གྲུ་གཟིངས་ཆེན་པོ་བཞི་དང་འབྲེལ་ལ་ད་དམིགས་བསལ་གྱི་ཅིག་ཉེས་ཆད་ཆེན་པོ་བརྒྱབ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་ཐོག་ནས་ནི་ཁོ་གཉིས་བར་གྱི་གནས་སྟངས་དེ་ད་ལྟ་ཇེ་སྡུག་ཏུ་འགྲོ་གི་ཡོད་པའི་གི་མངོན་གསལ་ཇེ་ཆེ་ཅིག་འགྱུར་བཞིན་པ་དེ་འདྲ་ཅིག་ཆགས་བསྡད་འདུག་དེ་ཙམ་པ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་ཐོན་ས་ང་ཚོ་མཉམ་ད་ལྟ་ཡང་ལོག་ཤོང་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།